༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཡི་བདེ་རྩར་ཕན་པའི་བོད་ཀྱི་ནང་ཆོས་མི་ཉམས་རྒྱུན་འཛིན་དགོས་གལ་ཆེ་ཞེས་རྒྱུད་སྟོད་གྲྭ་ཚང་དུ་ཆོས་ཐོག་འགྲིམ་བཞིན་པའི་དགེ་བཤེས་ཚོར་བཀའ་སློབ་སྩལ་གནང་མཛད་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མོན་རྟ་དབང་དུ་འཚམས་གཟིགས་གནང་བའི་སྐབས། ས་གནས་རྒྱ་གར་དཔོན་རིགས་ཀྱིས་ཕེབས་བསུ་ཞུས་ཤིང་། སྲིད་སྐྱོང་མཆོག་གིས་མོན་ཡུལ་མི་མང་དང་དབུས་བོད་མིའི་སྒྲིག་འཛུགས་དབར་གྱི་འབྲེལ་ལམ་སྔར་ལྷག་དམ་ཟབ་གཏོང་རྒྱུ་གལ་ཆེ་ཡིན་པ་གསུངས་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས། རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐོག་ཕེབས་པའི་སྐབས། བོད་མིའི་སྐུ་ཚབ་ཀྱི་ཞུ་གཏུག་ཡིག་ཆར་དང་ལེན་གནང་བ་དང་། བོད་པའི་སྐུ་ཚབ་ལ་འཚམས་འདྲི་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་9་པའི་ཚེས་19་དང་། ཕྱི་ལོ་2022་ཕྱི་ཟླ་11་གི་ཚེས་12་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་ནས་བསླབ་པ་མཐར་སོན་བྱུང་བ་བོད་རིགས་དང་། ཤར་ནུབ་ཕྱི་རྒྱལ་མི་རིགས་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་པའི་སྐབས། ནང་ཆོས་སྤྱི་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་གཞུང་ལུགས་ཁག་ནང་། ཆོས་རྣམས་ཀྱི་གནས་ལུགས་གང་ཞིག་གཏན་ལ་འབེབས་ཀྱང་། རིགས་པའི་ལམ་ནས་སྒྲོ་འདོགས་གཅོད་པའི་སྲོལ་འདི་ནི་གཞུང་ལུགས་འདི་དག་ལ་སློབ་གཉེར་བརྒྱབ་མཁན་ཚོས་རིན་ཐང་འདིར་སྤོབས་པ་བྱེད་འོས་པ་ཞིག་ཡིན་པ་བཀའ་གནང་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དགེ་བཤེས་ཚོས་ད་བར་ནང་པའི་གཞུང་ལུགས་ལ་སློབ་གཉེར་ཧུར་ཐག་གནང་བར་ཐུགས་དགྱེས་ཚོར་ཆེན་པོས་བསྔགས་བརྗོད་གནང་བ་དང་སྦྲགས། དེང་གི་ཚན་རིག་པའི་ཁྲོད་ནང་སེམས་ཞི་བདེ་དང་འབྲེལ་བ་ཡོད་པའི་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་འདི་ནི་ང་ཚོར་གོ་སྐབས་གསར་པ་ཞིག་ཡིན་པས། དགེ་བཤེས་ཚོས་མུ་མཐུད་ནས་འགྲོ་བ་མིའི་བདེ་རྩར་ཕན་པའི་རིག་པའི་གཞུང་ལུགས་འདིར་སློབ་གཉེར་བྱས་ཏེ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གནང་རྒྱུ་གལ་གནད་སྐོར་བཀའ་སློབ་ཕེབས་འདུག། ཁྱེད་རང་ཚོ་དེ་དཔེ་ཆ་དགེ་བཤེས་ཨ་ནི་དཔེ་ཁྱེད་རང་ཚང་མ་ལོ་སེམས་ཤུགས་སྐྱེད་ནས་རེད་དང་། ང་ཚོའི་བོད་ཀྱི་མེས་པོ་ཚོས་དཀའ་ལས་བསྐྱོན་ནས་ཨ་ད་བར་དུ་བདག་པོ་བསྐྱོན་བཞག་པ། མ་གཞི་ང་རང་འདུག་སེ་ལབ་ན་ལན་པོ་དུ་མི་འདུག་མ་གཏོགས། དེ་ཏཱ་ལའི་བླ་མས་གང་ལྟར་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་མིང་འཁྱེར་ནས་ཅིག་བོད་ཀྱི་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ངོམ་བསྡད་ཡ་ཅིག་བྱེད་བསྡད་ཡ་དེ་ད་ཁྱེད་རང་ཚོ་དེ་དངོས་སུ་ལག་ལེན་བཀལ་ནས་བྱེད་མཁན་དེ་ཁྱེད་རང་ཚོ་ཆགས་བསྡད་ཡོད་རེད། ཨ་ནི་ཚང་མ་ལོ་གཟབ་གཟབ་བྱས་ཤེས་སོང་ཨ། ད་དུས་ཀྱི་མཐའ་ལ་ཡ་སངས་རྒྱས་ཀྱི་བསྟན་པ་ཧ་ལམ་ཧ་ལམ་ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ལས་འགན་ཁྱེད་རང་ཚང་མ་ལོ་ལ་ཡོད་རེད། ཚང་མས་སེམས་ཤུགས་བསྐྱེད་བྱས་ཧུར་ཐག་གནང་ཤོག་ཨ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སློབ་སྩལ་བའི་ནང་། ད་ལྟའི་དུས་ལ་ང་ཚོ་བཙན་བྱོལ་བ་ཞིག་ཡིན་ནའང་ནང་ཆོས་དང་འབྲེལ་བའི་སེམས་ཁམས་རིག་པའི་སྐོར་གཏིང་ཟབ་གོ་རྟོགས་ཡོད་མཁན་ནི་བོད་མི་ཆགས་བསྡད་ཡོད། ད་སྐབས་བོད་ཀྱི་ནང་ཆོས་ཀྱིས་འཛམ་གླིང་སྤྱི་ལ་ཕན་པའི་ཞབས་འདེགས་སྒྲུབ་བཞིན་པ་དེ་ཡང་སྔར་གྱི་ཆོས་རྒྱལ་ཚོའི་བཀའ་དྲིན་ཡིན་པ་གསུངས་ཤིང་། ལྷག་པར་དུ་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་རིག་གཞུང་བཟང་པོ་འདི་དག་ལ་སློབ་གཉེར་བྱེད་རྒྱུའི་དམིགས་བསལ་གོ་སྐབས་ཡོད་པ་བཀའ་གནང་འདུག། སྔོན་གྱི་མེས་པོ་ཚོས་པའི་སངས་རྒྱས་ཀྱི་ཆོས་པའི་རྒྱ་ཆེ་གཏིང་ཟབ་པའི་རིགས་ལམ་དང་འབྲེལ་བའི་ཐོག་ནས་པའི་དེ་འདྲས་ཀྱི་ད་བསྟན་པ་ཅིག་བོད་ལ་ཡར་ཚུགས་ནས་ཡོད་བསྡད་པ་ད་དེ་ད་ང་ཚོ་བཙན་བྱོལ་བ་ཡོད་མཁན་དེ་ཡི་དེ་གི་ད་ག་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡི་དེ་གི་དད་པའི་ཆ་ནས་ད་རྩེ་གཅིག་རྩེ་གཅིག་པ་རེད། ཡིན་ནའི་ཅིག་སློབ་སྦྱོང་བྱེད་ཡ་དེ་འདྲའི་གོ་སྐབས་ཞེ་དྲག་གི་ཡོད་མ་རེད། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ད་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཡོད་བསྡད་པ་བྱས་བྱས། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དེ་དེང་སྐབས་ཚན་རིག་དང་འབྲེལ་བ་ཡོང་གི་ཡོད་པས། དགེ་བཤེས་ཚོས་ཀྱང་དེང་གི་ཚན་རིག་ལ་དོ་སྣང་དགོས་གལ་ཆེ་བ་བཀའ་སྩལ་འདུག་ཅིང་། ཚན་རིག་གིས་ཀླད་པ་དང་སེམས་ནི་གཅིག་མཚུངས་ལྟར་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་ང་ཚོས་གཞུང་ལུགས་ནང་བཤད་པ་ཙམ་མིན་པར། ལག་ལེན་གྱི་ཆ་ནས་ཧ་ལམ་རྒྱུས་ཡོད། དགེ་བཤེས་ཚོས་སྐབས་བབ་ཀྱི་འོས་འགན་ནི་ཐེག་པ་གོང་འོག་དང་གྲུབ་མཐའ་སྨྲ་བ་བཞི། དེ་བཞིན་མདོ་དང་སྔགས་བཅས་ཀྱི་ཐོག་དོ་སྣང་དང་སློབ་སྦྱོང་བྱེད་དགོས་རྒྱུ་དེ་ཡིན་ཞེས་དང་། རྒྱ་ནག་གཞུང་གིས་དྲག་གནོན་ཇི་ལྟར་བྱས་ཀྱང་བོད་ནང་གི་བོད་མི་ཚོའི་ལྷག་བསམ་དང་སྙིང་སྟོབས་ལ་བརྟེན་ནས་ད་བར་བོད་ཀྱི་རིག་གཞུང་དེ་དག་མུ་མཐུད་རྒྱུན་འཛིན་བྱེད་མུས་ཡིན་ཞེས་བཀའ་གནང་འདུག། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་གི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་ད་རྒྱ་མིས་པའི་ཐབས་ཤེས་གང་ཡོང་བྱེད་ཀྱི་ཡོད་རེད་དེ། འཇམ་རྩུབ་ཐབས་ཤེས་གང་ཡོང་བྱེད་ཀྱི་ཡོད་རེད་དེ། བོད་པའི་ཨ་ནི་ལོ་སྟོང་ཕྲག་གི་རིང་ལ་ང་ཚོ་བདག་པོ་རྒྱབ་བཞག་པའི་ཆོས་སྲོལ་འདི་ འགྱུར་བ་ཁྱོན་ནས་བཏང་ཐུབ་ཀྱི་ཡོད་མ་རེད། བཏང་མི་ཐུབ་པ་ཙམ་དུ་མ་ཟད་པའི་དེ་རིང་ཁ་སང་རྒྱ་རིགས་ནང་ལ་ཨ་ནི་བོད་ཀྱི་ཆོས་ལ་ཡང་ཞིབ་འཇུག་བྱེད་མཁན་དེ་ཚོའི་གྲས་ཀྱིས་བོད་ཀྱི་ཆོས་འདི་ཨ་ནི་ཚན་རིག་དང་མཐུན་པའི་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རེད་ཤག། སྐབས་དེར་མཇལ་ཁ་གྲུབ་མཚམས་སུ་སེར་བྱེས་དགེ་བཤེས་བློ་བཟང་བསོད་ནམས་ལགས་ཀྱིས་༸གོང་ས་མཆོག་དངོས་སུ་མཇལ་རྒྱུ་བྱུང་བར་ཧ་ཅང་གི་ངོ་མཚར་ཆེ་ཞིང་། འབྱུང་འགྱུར་གང་ཐུབ་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་ཞུ་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ང་རང་སྒེར་འདྲ་པོ་ཅིག་བྱས་ཡིན་ན་ད་ཉེས་པ་དེ་འདྲའི་སྐྱབས་མགོན་རིན་པོ་ཆེ་བཀའ་ཟེར་ཡ་ད་དཔེ་རྒྱ་ཆེན་པོ་དང་དེ་བཟོ་པོ་ཞེ་པོ་རེད་བ། འགྲོ་ཡ་གི་ནུས་པ་ཅིག་གང་ཡོད་མ་རེད། ད་ཡིན་ན་ཡང་སོ་སོ་གི་སེམས་ལ་དངོས་གནས་དྲང་གནས་ད་ཅིག་གུ་ཡངས་ཅི་ཡོང་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་ལ་ཅིག་ཞབས་འདེགས་ཅིག་སྒྲུབ་དགོས་བསམ་པ་འདྲ་པོ་དེ་འདྲའི་བྱུང་སོང་། དཔེ་མི་སྲིད་དགའ་པོ་ཞེ་པོ་བྱུང་སོང་། ད་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཡ་ད་ཅིག་ག་རེ་ཟེར་རེད། དཀོན་པོ་རེད། སྤྱིར་བཏང་གི་ད་ཐག་རིང་པོ་དེ་འདྲའི་ནས་མཇལ་བསྡད་རེད། དངོས་སུ་འདི་འདྲའི་མཇལ་ཡ་ད་དཀོན་པོ་ཞེ་པོ་ཡིན་དུས་ཙམ་པ་ཅིག་རྨི་ལམ་འདྲ་པོ་ཆགས་སོང་། ད་ད་ལྟ་སོ་སོ་ཡིན་ན་མི་ཚེ་འདྲ་པོ་ཕྱེད་ཀ་བྱུང་ས་རེད། མི་ཚེ་ཕྱེད་ཀ་དེ་སྔོན་དུ་ལ་ད་ཅིག་ག་རེ་ཟེར། དེ་གི་དབང་གིས་ད་ཁྲ་ཁྲ་སིལ་སིལ་དེ་འདྲ་མང་པོ་ཅིག་དབང་གིས་ཡག་པོ་ཅིག་བྱུང་ཡོད་མ་རེད། ད་ད་ལྟ་གི་མི་ཚེ་ཕྱེད་ཀ་དེ་ལ་ལྷག་མ་དེ་ལ་ཡང་ནི་སྒྲུབ་པ་ནང་ལས་བྱས་ནས་ཚེ་གཅིག་ལ་ཟུང་འཇུག་གོ་འཕང་ཐོབ་ཡ་གི་འབད་བརྩོན་བྱེད་ཡ་ཅིག་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་སྒོམ་གྱི་ཡིན་ན་ཡོང་གི་རེད་མ་གཏོགས་མ་ཡོང་གི་མ་རེད་ཟེར་ནས། དེ་གསུངས་པ་ནང་བཞིན་ང་ཚོ་ག་དུས་ཡིན་ན་དེ་སེམས་ལ་བཞག་ནས་ཞོགས་ཀས་ཡར་ལངས་དུས་དགོང་དག་མར་ཉལ་དུས་གང་ག་དེ་སྨོན་ལམ་བརྒྱབ་ནས་དེ་བྱེད་ཀྱི་ཡོད་ཟེར། ད་ལས་འགན་གཙོ་བོ་ང་ཚོ་གྲྭ་ཚང་གི་ད་གསང་སྔགས་ཐོག་དེ་དེ་གཅིག་ཡོད་རེད། སྔགས་རིམ་ཆེན་མོ་ལོ་གཉིས་དཔེ་ཁྲིད་གནང་དགོས་རེད། དེ་ནང་ལ་སོ་སོ་ད་ཉམས་ཞིབ་བྱེད་འདི་ཚོ་ཐོག་ལ་དཔེ་ཁྲིད་འགྲོ། རྟགས་གསལ་དང་ཨ་ནི་རྩོད་རྒྱུགས་ཅིག་འབྲི་རྒྱུགས་ཅིག་མང་པོ་ཞེ་ཅིག་ཡོད་རེད། ལོ་གཉིས་ནང་ལ་རིམ་པ་མང་པོ་ཞིག་འགྲོ་དགོས་རེད། གཙོ་ཆེ་སྔགས་རིམ་ཆེན་མོ་གཞི་བཞག་ཨ་ནི་དཔེ་ཁྲིད་ལམ་རིམ་རེད། དེ་ཚོ་མང་པོ་ཞིག་ཁྲིད་དགོས་རེད། ད་རེས་དམིགས་བསལ་མཇལ་ཁའི་སྐབས་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་གདན་ས་སེ་འབྲས་དགའ་གསུམ་དང་གདན་ས་བཀྲ་ཤིས་ལྷུན་པོའི་དགེ་བཤེས་རྣམ་པ་དང་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་སྔགས་རམས་པ་རྣམ་པ་བཅས་ཁྱོན་དགེ་འདུན་ཞལ་གྲངས་57ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་མངའ་སྡེའི་སྐུ་མགྲོན་དུ་མགྲོན་འབོད་ཞུས་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཟླ་བ་འདིའི་ཕྱི་ཚེས་2ནས་བཟུང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་གི་བོད་པའི་གཞིས་ཆགས་ཁག་ཏུ་འཚམས་གཟིགས་གནང་བཞིན་ཡོད་པ་དང་། ཕྱི་ཚེས་10ཉིན་མོན་རྟ་དབང་དུ་ཕེབས་འབྱོར་སྐབས་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལས་ཁུངས་ཀྱི་གཙོ་འཛིན་འཇམ་དཔལ་དབང་འདུས་ལགས་ཀྱིས་དབུས་པའི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཚེ་རིང་བཀྲ་ཤིས་ལགས་དང་། ས་གནས་རྫོང་དཔོན་སྐལ་བཟང་དངོས་གྲུབ་ལྷ་མོ་ལགས། དེ་བཞིན་མོན་པ་མི་མང་ཚོགས་པའི་དྲུང་ཆེ་རྣམ་རྒྱལ་ཚེ་རིང་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྷུན་གྲུབ་ཚེ་རིང་ལགས། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དང་ས་གནས་བོད་མིས་ཕེབས་བསུ་ཞུས་ཡོད་པ་རེད། རེས་གཟའ་པ་སངས་ཉིན་སྲིད་སྐྱོང་མཆོག་རྟ་དབང་ཁུལ་དུ་རྟེན་གཞི་བྱས་པའི་སྟོན་པའི་སྐྱེད་ཚལ་དང་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ། ཐུབ་བསྟན་བཤད་སྒྲུབ་གླིང་ཆོས་ཚོགས། ད་ག་ནང་བཞིན་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་དང་མོན་རྟ་དབང་ཁུལ་དུ་ཡོད་པའི་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གི་སྐུ་ཡི་འཁྲུངས་ཁང་ཨོ་རྒྱན་གླིང་བཅས་སུ་གནས་མཇལ་ལ་ཕེབས་ཡོད་པ་རེད། རྒྱ་གར་དང་བོད་ཀྱི་ས་མཚམས་ཁུལ་དུ་ཁེལ་བའི་ཨ་རུ་ན་ཅལ་མངའ་ཁུལ་དུ་ད་རེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཞུང་འབྲེལ་གྱི་འཚམས་གཟིགས་གནང་བ་དང་། ལྷག་པར་དུ་རྟ་དབང་ཁུལ་དུ་ཕེབས་པ་འདི་ཆབ་སྲིད་ཀྱི་ངོ་བོའི་ཐོག་ནས་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རྒྱ་གར་གྱི་དམག་སྤྱི་ཟུར་པ་Colonel Vinayak Bhatt ལགས་ཀྱིས་ཞལ་པར་བརྒྱུད་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་བརྗོད་ན། འདི་ནི་རྒྱལ་སྤྱིའི་ཁྲིམས་དང་འགལ་བ་ཞིག་ཡིན་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྟ་དབང་ཁུལ་དུ་ཕེབས་འབྱོར་མ་བྱུང་གོང་། རྒྱ་གར་བྱང་ཤར་ཀྲུ་ཀྲིང་དང་བསྟན་འཛིན་སྒང་བཅས་སུ་ཕྱོགས་ཕེབས་གནང་བའི་སྐབས་བོད་མི་ཚོར་གསུངས་འདུག། རྒྱ་གར་བྱང་ཤར་ཁུལ་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་2ཉིན་ནས་འགོ་འཛུགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་མེ་གྷ་ལ་ཡ་མངའ་སྡེའི་ཁུལ་གྱི་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་དང་། སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ནང་ཡོད་པའི་ཏི་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་དང་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་བཅས་སུ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་རྗེས། ཕྱི་ཚེས་5ཉིན་གྱི་སྔ་དྲོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཐད་འཕུར་གནམ་གྲུའི་བརྒྱུད་ཀྲུ་ཀྲིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་གནང་ཡོད་པ་རེད་འདུག། སྐབས་དེར་སྲིད་སྐྱོང་མཆོག་ལ་ཀྲུ་ཀྲིང་ས་གནས་འགོ་འཛིན་དང་ངེས་གསང་མདོ་སྔགས་བྱང་ཆུབ་དར་རྒྱས་གླིང་དགོན་པའི་མཁན་པོ་དང་ས་གནས་ཀྱི་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་མི་མང་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་འདུག་པ་དང་། དེ་རྗེས་སྲིད་སྐྱོང་མཆོག་ཀྲུ་ཀྲིང་ངེས་གསང་མདོ་སྔགས་བྱང་ཆུབ་དར་རྒྱས་གླིང་དགོན་པར་མཆོད་མཇལ་ཞུས་རྗེས། སྲིད་སྐྱོང་མཆོག་མེག་མོ་ཧན་ས་ཚིགས་ཞེས་པ་བོད་དང་རྒྱ་གར་གྱི་ས་མཚམས་ཀྱི་ཉེ་འདབས་སུ་ཆགས་པའི་གི་ལིང་གྲོང་གསེབ་ཏུ་ཕེབས་ཏེ། ཁུལ་དེར་གནས་སྡོད་བོད་མི་ཁ་ཤས་ཡོད་པ་རྣམས་ལ་གསུང་བཤད་གནང་སྐབས། སྲིད་སྐྱོང་མཆོག་གིས་ཨ་རུ་ན་ཅལ་མངའ་སྡེ་གཞུང་དང་བོད་མིའི་སྒྲིག་འཛུགས་བར་འབྲེལ་བ་དམ་ཟབ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་རེས་ཁོང་མེའོ་གཞིས་ཆགས་ནས་ཀྲུ་ཀྲིང་ས་གནས་སུ་དཀའ་ངལ་མེད་པའི་ཐོག་འབྱོར་ཡོད་སྐོར་དང་། ལྷག་པར་དུ་ཁུལ་དེར་གནས་སྡོད་ བོད་མི་རྒྱ་གར་གྱི་མི་སེར་ལག་འཁྱེར་ཡོད་མཁན་དང་མེད་མཁན་གཉིས་ཀར་ལ་མངའ་སྡེ་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཟིགས་ཕྱོགས་གཅིག་མཚུངས་ཡིན་པ་གསུངས་ཡོད་པ་མ་ཟད། ཁོང་ནས་འདི་གར་ས་མཚམས་ཁུལ་དུ་གནས་སྡོད་བོད་མི་ཚོས་བོད་ནང་ལོགས་ཀྱི་གནས་ཚུལ་ཤེས་རྟོགས་བྱུང་པ་རྣམས་འབྲེལ་ཡོད་རྒྱ་གར་གྱི་ལས་ཁུངས་ལ་འབྲེལ་བ་བྱས་ནས་ཕན་ཐོགས་པ་ཡིན་ན་ང་ཚོ་བཙན་བྱོལ་བའི་ངོས་ནས་ལས་འགན་ཞིག་སྒྲུབ་ཀྱི་ཡོད་པ་སྲིད་སྐྱོང་མཆོག་གིས་གསུངས་དོན། ས་མཚམས་ལ་བསྡད་མཁན་ཡིན་པ་སོང་ཙང་ཨ་ནི་རྒྱ་གར་གཞུང་གི་བདེ་འཇགས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་རི་འདིའི་རྩེ་ནས་བྱས་ནས་བོད་ཀྱི་ས་ཆ་སླེབས་བསྡད་ཀྱི་ཡོད་རེད། ད་བོད་འདི་རྒྱ་ནག་གིས་ད་ལྟ་ཟིན་བསྡད་ཡོད་དུས། རྒྱ་ནག་གི་ངོས་ནས་ཅིག་དམག་མི་གིས་དེ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཁྱེད་རང་ཚོ་ཤེས་པ་དེ་འདྲ་བྱུང་བ་ཡིན་ན། འདི་དམག་མི་གི་གསང་བའི་ལས་ཁུངས་དང་ཁོང་ཚོ་དེ་འབྲེལ་བ་ཡོད་པ་རེད། དེ་ཚོ་མཉམ་དུ་ཕར་འབྲེལ་བ་བྱས་བྱས་དེ་ཚོ་ཕན་ཐོགས་ཐུབ་པ་ཡིན་ན། ཡང་ང་ཚོ་ང་རང་ཚོ་དེ་རྒྱ་གར་ནང་བསྡད་པའི་གི་ལས་འགན་ཅིག་སྒྲུབ་ཀྱི་ཡོད་རེད་བ། འོ་འདི་བྱས་ཐུབ་ན་ཡག་པོ་ཡོད་རེད། ཡང་སྲིད་སྐྱོང་མཆོག་གིས་འཛམ་གླིང་འདིའི་ནང་བཙན་བྱོལ་བ་མང་དག་ཞིག་ཡོད་པའི་ནང་ནས་བོད་མི་བཙན་བྱོལ་བ་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་བ་ཞིག་ཡོང་ཡག་དེ་གཙོ་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོའི་དགོངས་བཞེད་ལ་བརྟེན་ནས་ཡིན་པ་གསུངས་གནང་སོང་། ཡིན་ནའི་འདི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ནས་ང་ཚོ་བཙན་བྱོལ་ལ་སླེབས་པའི་སྐབས་ལ་མི་མང་པོ་ཅིག་གིས་ལོ་ཁ་ཤས་ཤིག་ནང་ཕར་ལོག་ཡ་རག་གི་རེད་བསམ་ཡོད་རེད་མ་གཏོགས་ཅིག་གིས་དེ་བཙན་བྱོལ་ནང་ལོགས་ལ་ད་ད་ལྟ་འདྲ་པོ་བྱས་ན་ང་ཚོ་ལོ་63ཕྱིན་པ་རེད་བ། དེ་འདྲ་ཅིག་བསྡད་དགོས་ཐུག་དགོས་རེད་བསམ་བསམ་འདྲ་པོ་ཅིག་སུ་ཅིག་དྲན་ཡོད་མ་རེད། ལྷག་པར་དུ་ཁྱེད་རང་ཚོ་དེ་ས་མཚམས་འཁྲིས་ལ་བསྡད་མཁན་འདྲ་པོ་ཡིན་པ་ཡིན་ན། བོད་ལ་ཕར་ད་དེ་སྔས་མ་ད་བོད་ཀྱི་ཆ་ཤས་འདྲ་པོ་ཆགས་བསྡད་དགོས་དུས་བོད་ལ་ཕར་ལོག་ཆོག་ཆོག་འདྲ་པོ་ཅིག་བསྡད་བསྡད་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ཅིག་དེ་འདྲའི་རྒྱུན་རིང་པོ་ཅིག་གནས་ཀྱི་རེད་བསམ་བསམ་འདྲ་པོ་ཅིག་ཡོད་མ་རེད་བ། དེ་རྗེས་སྲིད་སྐྱོང་མཆོག་རྒྱ་གར་དང་བོད་ཀྱི་ས་མཚམས་ས་ཁུལ་ནོར་གླིང་གྲོང་གསེབ་དང་ཀ་སྦུག་གྲོང་གསེབ་བཅས་སུ་ཕེབས་ཏེ་ཁུལ་དེར་གནས་སྡོད་བོད་མི་ཚོ་ལ་གསུང་བཤད་དང་མང་ཚོགས་ཀྱི་དོགས་འདྲི་ཁག་ལ་གསལ་བཤད་གནང་ཡོད་འདུག་ཡང་ཕྱི་ཚེས་6ཉིན་སྲིད་སྐྱོང་མཆོག་ཀྲུ་ཀྲིང་ནང་གི་ཁ་ཐོར་མི་མང་འདུ་སྡོད་གྲོང་གསེབ་ཁག་ལྔ་ཙམ་ལ་འཚམས་གཟིགས་དང་མང་ཚོགས་ལ་གསུང་བཤད་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག་ད་རེས་སྲིད་སྐྱོང་མཆོག་ཀྲུ་ཀྲིང་རྒྱལ་སའི་ཁུལ་གྱི་ས་གནས་ཙམ་མིན་པར་རྒྱ་གར་དང་བོད་ཀྱི་ས་མཚམས་ས་ཁུལ་དུ་གནས་སྡོད་བོད་མི་ཚོ་དང་ཐུག་འཕྲད་ཀྱིས་ཁོང་ཚོའི་གནས་སྟངས་གཟིགས་ཞིབ་གནང་བར་མང་ཚོགས་ཀྱི་ངོས་ནས་ཀྱང་དགའ་ཚོར་ཆེན་པོ་གནང་གི་ཡོད་པ་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ཀྱིས་གསུང་གི་འདུག་ད་ལྟ་ཀྲུ་ཀྲིང་གཞིས་ཆགས་ཁོངས་སུ་ཁ་ཐོར་ས་གནས་17ནང་ལ་བོད་མི་བཙན་བྱོལ་བ་ཁྱིམ་ཚང་214ཙམ་དང་མི་འབོར་800ཙམ་ཡོད་འདུག་ཁུལ་དེའི་ནང་གནས་སྡོད་བྱེད་མཁན་བོད་མི་རྣམས་པད་མ་བཀོད། ཀོང་པོ། དྭགས་པོ། རི་བོ་ཆེ་བཅས་ནས་བཙན་བྱོལ་དུ་ཕྱི་ལོ་1959འི་རྗེས་སུ་ཡོང་བ་དེ་འདྲ་ཡིན་འདུག་པ་དང་། ཡང་བོད་མི་ཁག་ཅིག་ཕྱི་ལོ་1914ལོར་བོད་དང་རྒྱ་གར་གྱི་ས་མཚམས་མེག་མོ་ཧན་ས་ཐིག་ཞེས་པ་འཐེན་ནས་བོད་ས་མ་ཤོར་གོང་ནས་ཁུལ་དེར་གནས་སྡོད་བྱེད་མཁན་ཡང་ཁག་ཅིག་ཡོད་འདུག་ཀྲུ་ཀྲིང་ས་གནས་ནི་བོད་མིའི་སྒྲིག་འཛུགས་ཀྱི་གཞིས་ཆགས་གཞན་དང་མི་འདྲ་བའི་གནས་སྟངས་དང་མཐུན་རྐྱེན་གང་ཅིའི་ཐོག་ནས་ཧ་ཅང་ཞན་པོ་ཡོད་པ་དང་། ཁོང་ཚོའི་འཚོ་བའི་རྟེན་གཞི་གཙོ་བོ་ནི་སྔོན་མ་ཡིན་ན་སོ་ནམ་ཞིང་ལས་དང་ལམ་བཟོ་སོགས་བརྒྱུད་ནས་འཚོ་བ་སྐྱེལ་བཞིན་ཡོད་པ་དང་། ད་ཆ་བོད་མི་ཕལ་ཆེ་བ་ཟ་ཁང་དང་ཚོང་ཙག་ཙིག་རིགས་གཉེར་བ་དང་། གཞོན་སྐྱེས་རྣམས་ཕལ་ཆེ་བ་དྭང་ཞབས་དམག་སྒར་ནང་འཛུལ་ཞུགས་བྱས་ནས་འཚོ་བ་སྐྱེལ་བཞིན་ཡོད་འདུག་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ཀྲུ་ཀྲིང་ས་གནས་སུ་གཞུང་འབྲེལ་འཚམས་གཟིགས་གྲུབ་པའི་རྗེས། སྲིད་སྐྱོང་མཆོག་བསྟན་འཛིན་སྒང་བོད་མིའི་གཞིས་ཆགས་འབུམ་སྡེ་ལ། མོན་རྟ་དབང་། དི་མ་པུར་དང་ཤི་ལོང་བཅས་སུ་འཚམས་གཟིགས་དང་། ཁུལ་དེར་གནས་སྡོད་བོད་རིགས་མང་ཚོགས་ལ་བཀའ་སློབ་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས། རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་ཐེངས་27པའི་ཐོག་ཚོགས་ཞུགས་གནང་ཡོད་ཅིང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་ནས་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དེའི་ཐོག་ཆེད་བཅར་ཞུས་པ་དེ་ནི། ཨ་རིའི་གཞུང་གི་སྲིད་དོན་ཚོགས་པ་གཉིས་ཀྱི་དབར་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དང་། དེ་ཡི་ཛ་དྲག་གི་རང་བཞིན་ཐད་ཅུང་ཟད་ལྟ་ཕྱོགས་དང་ངོས་འཛིན་བྱེད་ཕྱོགས་ལ་ཁྱད་པར་ཡོད་ཀྱང་། དོན་དམ་གྱི་གནད་དོན་ཐད་ཨ་མི་རི་ཀའི་གཞུང་གིས་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཛ་དྲག་རང་བཞིན་ཐད་ལ་སྣེ་ཁྲིད་ཀྱི་ནུས་པ་གང་ཡོད་འདོན་རྒྱུ་ཡིན་པ་གསལ་སྟོན་གྱི་ཆེད་དུ་ཚོགས་འདུར་བཅར་བ་ཡིན་ཞེས་འགྲེལ་བརྗོད་གནང་འདུག་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ནེན་སི་པེ་ལོ་སི་མཆོག་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་གལ་ཆེའི་ཚོགས་འདུའི་ཐོག་མཉམ་ཞུགས་ཆེད་ཕེབས་པའི་སྐབས་སུ། ཕེབས་ལམ་དུ། བོད་ཀྱི་ཁོར་ཡུག་ཉམས་ཞིབ་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས། བོད་དོན་ཁོར་ཡུག་གི་ཞུ་གཏུག་ཡིག་ཆ་ཕུལ་ནས་འཚམས་འདྲི་གནང་འདུག་ཅིང་། ལྕམ་ནེན་སི་པེ་ལོ་སི་མཆོག་གིས་བོད་ཅེས་གསན་མ་ཐག་བོད་མིའི་སྐུ་ཚབ་སར་ཚུར་ཕེབས་ནས་ཞུ་གཏུག་གི་ཡིག་ཆ་བཞེས་གནང་བ་བྱུང་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་ཐོག་བོད་མིའི་སྐུ་ཚབ་ངོས་ནས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་། དེ་ཡིས་འཛམ་གླིང་ལ་ཕན་གནོད་འབྲེལ་བའི་ཤུགས་རྐྱེན་སྐོར་དང་། བོད་ནང་གི་གནམ་གཤིས་འགྱུར་ལྡོག་ཐད་དེང་གི་ཚན་རིག་པ་ལྷན་དུ་གོ་བསྡུར་གྱིས་ཉམས་ཞིབ་གནང་དགོས་པ། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ནང་ཁོར་ཡུག་དང་འབྲེལ་བའི་སྲིད་བྱུས་ཇི་འདྲ་ལག་བསྟར་བྱེད་ཀྱང་། ལས་དོན་ཚོགས་ཆུང་གི་ནང་དུ་ས་གནས་བོད་མི་མཉམ་ཞུགས་བྱེད་འཇུག་སྟེ། གོ་བསྡུར་བྱེད་དགོས་པ་བཅས་ཀྱི་ཞུ་གཏུག་ལས་འགུལ་སྤེལ་བཞིན་ཡོད་པ་བློ་བཟང་དབྱངས་མཚོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཧི་མ་ལ་ཡ་གི་ད་གཡས་གཡོན་གྱི་ས་གནས་ཀྱི་ཐོག་ནས་ཁོར་ཡུག་གནང་མཁན་དང་ཨ་ནི་ད་ཉམས་ཞིབ་གནང་མཁན་དང་ཨ་ནི་འདི་དང་མཉམ་དུ་International River ཡིན་ན་ད་ཅིག་རྒྱལ་སྤྱི་ཁོ་རང་གི་ནང་ལ་ད་ཆུ་རགས་དང་ཆུ་བོ་ཆེ་ཁག་དང་དེ་འདྲའི་གི་ཉམས་ཞིབ་གནང་མཁན་དེ་ཚོ་མཉམ་དུ་ང་རང་ཚོ་གི་ཡང་དཔེ་གྲོས་བསྡུར་ཡག་པོ་དང་ཁོང་ཚོ་མཉམ་དུ་འབྲེལ་བ་བཟོ་ཡ་དང་ཡང་མ་འོངས་པ་ལས་ཀ་མཉམ་དུ་བྱེད་ཡ་དང་དེ་འདྲའི་གི་ཐོག་ནས་གྲོས་བསྡུར་བྱུང་སོང་། ཨ་ནི་འདི་དང་མཉམ་དུ་ད་ལྟ་ཨ་ནི་ད་ལྟ་རང་ཨ་ནི་ང་ཚོ་ད་ལྟ་རྒྱལ་སྤྱི་གི་ད་ཁོར་ཡུག་དང་ཨ་ནི་ད་Climate Justice ལབ་ཀྱི་ར་ཨ་ནི་རང་དབང་དང་འདི་དང་མཉམ་དུ་ཐོག་ནས་ང་ཚོ་གི་དྲི་བ་དང་དེ་འདྲའི་བྱས་ནས་ཨ་ནི་ཚོགས་འདུ་དེ་ལ་བཅར་ཡ་ར་ཨ་ནི་ང་ཚོ་གི་ལས་རོགས་གཅིག་གིས་ཨ་ནི་དྲི་བ་འདི་ཨ་ནི་གལ་སྲིད་བོད་ཀྱི་ནང་ལ་ཨ་ནི་ག་ལ་འོར་ད་རྒྱ་མི་གི་མངའ་འོག་དང་དེ་འདྲའི་ཇུས་དེ་འདྲས་ཡོད་རེད། འདི་གི་རྐྱེན་གྱིས་ཨ་ནི་བོད་ཀྱི་ཁོར་ཡུག་དེ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། འདི་ཐོག་ལ་ཨ་ནི་རྒྱལ་ཁབ་དེ་ཚོ་གིས་ག་རེ་བྱེད་ཐུབ་ཀྱི་རེད་ལབ་ནས་དྲི་བ་བསྐུར་བྱས་ཨ་ནི་ཁོ་རང་ཚོ་སྒང་ནས་སྡིངས་ཆ་ལ་སྒང་ལ་བཞུགས་མཁན་དེ་ཚོ་གིས་ཨ་ནི་བོད་དང་འདི་ལ་དངོས་གནས་དཀའ་ངལ་ཡོད་རེད། བོད་ནང་ལ་ཁོར་ཡུག་སྲུང་སྐྱོབ་ཀྱི་མཉམ་དུ་འགྲོ་བ་མིའི་ཐོབ་ཐང་འདི་དཔེ་གལ་ཆེན་པོ་རེད་ལབ་ནས་འདི་འདྲས་གསུངས་སོང་། ཨ་ནི་མཐའ་མ་དེ་ད་དེ་རིང་ཉིན་གུང་ཨ་ནི་ནེན་སི་པེ་ལོ་སི་མོ་རང་གིས་ཕེབས་འདུག་ཨ་ནི་མོ་རང་ལ་ཨ་ནི་ང་ཚོ་ད་བོད་ཀྱི་ཆེད་དུ་ཡིན་ལབ་དུས་མོ་རང་དཔེ་དགའ་བོ་བྱས་ཨ་ནི་བཀྲ་ཤིས་བདེ་ལེགས་འདི་འདྲས་གསུངས་སོང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་27པའི་སྟེང་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་ནས་སྐུ་ཚབ་ཧ་ཅང་ཉུང་ངུ་ཞིག་ལས་ཕེབས་མེད་པ། བོད་མིའི་སྐུ་ཚབ་ཀྱིས་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2022ལོའི་ཕྱི་ཟླ་11ཚེས་6རེས་གཟའ་ཉི་མའི་ཉིན་ཨེ་ཇིབ་གྲོང་ཁྱེར་ཤམ་ཨེལ་ཤེག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་27པ་དེ་དངོས་སུ་འགོ་འཛུགས་གནང་ཞིང་། བོད་མིའི་སྐུ་ཚབ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས་གོང་ཞུས་ཚོགས་ཆེན་ཚོགས་ཡུལ་དྲ་ལམ་བརྒྱུད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ཐེངས་འདིའི་ཚོགས་ཆེན་ཐོག་རྒྱལ་ཁབ་ཕྱི་ནང་ནས་གཞུང་དང་གཞུང་འབྲེལ་མིན་པའི་སྐུ་ཚབ་ཚུད་པའི་ཚོགས་བཅར་བ་1000མ་ཟིན་ཙམ་ཕེབས་འདུག་ཀྱང་། རྒྱ་གར་དང་འབྲུག་ཚུད་པའི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་ནས་སྐུ་ཚབ་ཧ་ཅང་གི་ཉུང་ངུ་ཞིག་ཕེབས་འདུག་ཅེས་འགྲེལ་བརྗོད་གནང་བྱུང་། ང་རང་ཚོ་གི་བོད་དང་བོད་ཀྱི་ཉེ་འགྲམ་ད་རྒྱ་གར་ནས་ཅིག་ལ་དྭགས་ཁུལ་ནས་ཡིན་ན་རེད། བལ་ཡུལ་ཁུལ་ནས་ཡིན་ན་རེད། འབྲུག་ཁུལ་ནས་རེད། དེ་འདྲའི་གི་ཐོག་ནས་སྐུ་ཚབ་ཅིག་ཉུང་ཉུང་ཅིག་ད་ལྟ་མཐོང་ཡ་གི་བྱས་ན་དེ་འདྲའི་རོ་ཅིག་ཆགས་འདུག་གཞན་པ་སྤྱིར་བཏང་མང་ཆེ་ད་ཨ་ཧྥི་རི་ཀ་ནས་ཡིན་ན་རེད། ཡོ་རོབ་ནས་ཡིན་ན་རེད། ཨ་རི་ནས་ཡིན་ན་རེད། དེ་འདྲའི་མང་པོ་ཞེ་པོ་ཅིག་རེད། ཡིན་ནའི་ད་ཅིག་ད་ལྟ་ད་ལུང་པ་ཁ་སོགས་ད་རྒྱ་མཚོ་ཐག་ལ་ཡོད་ཤོར་བའི་དེ་ཚོ་གི་ལུང་པ་གི་སྐུ་ཚབ་དེ་ཡང་མང་པོ་ཅིག་མཐོང་ཡ་འདུག་ལ། ཐེངས་འདིའི་ཚོགས་ཆེན་ཐོག་བོད་མིའི་སྐུ་ཚབ་ངོས་ནས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་དེས་འཛམ་གླིང་ལ་ཤུགས་རྐྱེན་སྐོར། བོད་ནང་གི་གནམ་གཤིས་འགྱུར་ལྡོག་ཐད་དེང་གི་ཚན་རིག་པ་ལྷན་དུ་གོ་བསྡུར་གྱིས་ཉམས་ཞིབ་གནང་དགོས་པ། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་ཁོར་ཡུག་དང་འབྲེལ་བའི་སྲིད་བྱུས་ཇི་འདྲ་ཞིག་ལག་བསྟར་བྱ་འཆར་ཡོད་ནའང་། ས་གནས་བོད་མིའི་ལྷན་དུ་གོ་བསྡུར་གནང་དགོས་པ་སོགས་ཀྱི་ཞུ་གཏུག་ལས་འགུལ་སྤེལ་རྒྱུ་ཡིན་པ་བློ་བཟང་དབྱངས་མཚོ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བོད་ནང་འགྲོ་ཆ་བཞག་པ་ཡིན་ན་ཅིག་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་བཤད་ཡོང་དུས་ག་ལ། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནད་འགག་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་དང་འདིའི་གནད་འགག་ཅིག་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ཅིག་བོད་ནང་ལ་དམིགས་བསལ་གྱི་རྒྱ་ནག་གི་ཁོར་ཡུག་དང་འབྲེལ་བའི་ཐོག་ནས་སྲིད་བྱུས་བཟོས་པའི་སྐབས་ལ། ཨ་ནི་བོད་པ་དེ་ཚོ་དམིགས་བསལ་གྱི་འདི་ནང་ལ་སྲིད་བྱུས་བཟོ་དུས་ག་ལ་མཉམ་ཞུགས་བྱེད་ཡས་ཀྱི་རང་དབང་དང་ཐོབ་ཐང་དགོས་ཡོད་པའི་གནད་འགག་གསུམ་དེ་འདི་ཆགས་ཀྱི་ཡོད་རེད། གཞན་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་27པའི་སྟེང་བོད་མིའི་སྐུ་ཚབ་ལྔ་སྟེ། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཁོར་ཡུག་ཉམས་ཞིབ་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་པད་མ་སྒྲོལ་མ་ལགས་དང་། ལས་འགུལ་བ་མཁས་འཛོམས་ལགས། དེ་བཞིན་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་ཆོས་སྐྱིད་ལགས་བཅས་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གང་ཐུབ་བསྒྲུབ་རྒྱུ་དེ་གལ་ཆེན་ཡིན་པ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས། ཝཱ་ཎ་བོད་ཀྱི་སློབ་ཟུར་བ་རྣམས་ནས་གང་ཉིད་ཀྱི་འཁྲུངས་སྐར་དང་སྟབས་བསྟུན་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་འགྲེལ་བརྗོད་གནང་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཚེས་5ཉིན་རིན་པོ་ཆེ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་གནང་གྲུབ་པའི་རྗེས། རིན་པོ་ཆེ་མཆོག་གིས་གསུང་ཡས་ལ་སློབ་གྲྭ་གཅིག་གི་ནང་ཡུན་རིང་བསྡད་དེ། འབྲེལ་ཡོད་ཚོས་རིན་པོ་ཆེ་མཆོག་ལ་བྱམས་བརྩེ་ཡོད་པ་ཡིན་ན། བློ་སེམས་གཅིག་མཐུན་གྱིས་ང་ཚོ་ཚང་མ་གོང་ས་མཆོག་གི་ཞལ་སློབ་ཤ་སྟག་ཡིན་དུས། མགོན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་རྒྱབ་ཡས་དེ་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་གསུངས་གནང་སོང་། གོང་ས་སྐྱབས་མགོན་རྒྱལ་བའི་དབང་པོའི་ཞལ་སློབ་ཤ་སྟག་རེད། དེ་ཡིན་ཙང་ད་གོང་ས་སྐྱབས་མགོན་ཆེན་པོའི་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་རྒྱབ་ཡག་དང་། དེའི་ཆེད་དུ་སྤྱི་དོན་གྱི་བསོད་ནམས་གོང་མཐོར་སྤེལ་ཡག་ལ་ཡ། རྒྱལ་བ་རིན་པོ་ཆེས་གང་གསུངས་པའི་བཀའ་དེ་བྱས་ཏེ། གང་ཐུབ་ཅི་ཐུབ་ཀྱིས་ང་རང་ཚོས་མ་འགལ་བ་བྱས་ནས་སྒྲུབ་ཐུབ་ཡ། དེ་ལ་བརྟེན་ནས་བོད་པ་ཡིན་ན་བོད་ཀྱི་ཆོས་དང་མི་རིགས། བསྟན་པ། ལེགས་བྱང་ལ་སོགས་དེ་ཚོའི་སྐད་ཡིག་དང་བཅས་པ་སྲུང་སྐྱོབ་ཀྱི་ཆེད་དུ་སོ་སོས་ད་ག་ལ་ཡིན་ནའི་ག་རེ་བྱས། ལས་ཉོན་གྱི་གཞན་དབང་དུ་སོང་ཞིང་འཆི་བ་ཀུན་ལྡན་གྱི་སོ་སོ་སྐྱེ་བོ་ཞིག་ལ་བརྟན་བཞུགས་འདེགས་འབུལ་ཞུ་ཡས་དེ་ནི་འོས་འཚམ་མེད་ཀྱང་ཡ་རབས་བཟང་སྤྱོད་ཀྱི་རྗེས་སུ་ཞུགས་ནས་ བརྟན་བཞུགས་འབུལ་མཁན་དང་བརྟན་བཞུགས་འབུལ་རྒྱུར་མཐུན་འགྱུར་སྦྱར་མཁན་ཚང་མར་ཐུགས་རྗེ་ཆེ་ཞེས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་གསུངས་གནང་སོང་བ་མ་ཟད། ད་དུང་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡས་ལ། ཁྱེད་རང་ཚོས་ཐུགས་སྨོན་གནང་བ་ནང་བཞིན་ངས་ད་ཁས་ལེན་ར་བ་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། གཟུགས་པོ་འཕྲོད་བསྟེན་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡིན། ཚེ་རིང་པོ་ཡོང་ཡག་གི་སྨོན་ལམ་རྒྱབ་ཀྱི་ཡིན། ད་སྤྱིར་བཏང་ནི་ལས་ཀྱི་འཕེན་པ་མ་གཏོགས་སྨོན་ལམ་ཞེ་དྲག་ཞེ་དྲག་བྱེད་ཡག་གང་ཡང་ཡོད་མ་རེད། དེ་ཡིན་ནའི་ད་ང་རང་ཚང་མ་ལ་རྒྱུ་རྐྱེན་རྟེན་འབྲེལ་བསྟན་པ་ཡིན་ཙང་། སྨོན་ལམ་རྒྱབ་ཡག་བྱེད། ཚེ་རིང་པོ་འཚོ་བའི་འདུན་པ་བཏང་ཡག་བྱེད། ཨ་ནི་གཟུགས་པོའི་འཕྲོད་བསྟེན་འདི་ཚོ་ལྷོད་ཡངས་མ་ཤོར་བ་བྱེད། ལྷོད་ཡངས་མ་ཤོར་བ་བྱེད་ཡག་བྱེད། འདུག་ཞུ་ཡག་རེད། ཡང་ཟམ་གདོང་རིན་པོ་ཆེ་མཆོག་ནས་བོད་བསྟན་པ་ཆབ་སྲིད་དང་མི་མང་གི་ཤེས་ཡོན་ཆེད་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པ་དེར་དེ་སྔ་གོང་ས་མཆོག་གིས་བསྔགས་བརྗོད་མཛད་ཡོད་པ་རེད། ང་ནང་བཞིན་བྱས་ནས་རིན་པོ་ཆེ་རྒས་ཤིང་འཁོགས་པ་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་ད་མི་ཚེ་གང་པོ་ད་ག་འདྲ་མི་བོད་བསྟན་པ་དང་གཅིག་གི་ད་ཨ་ནི་ད་བོད་མི་མང་ད་ཤེས་ཡོན་དང་བཅས་པ་དེའི་རིགས་ཀྱི་ཆེད་དུ་ད་སོ་སོའི་མི་ཚེ་གང་པོ་འདུག་བཏང་པའི་བཟོ་ཅིག་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཟེར་གྱི་ཡིན། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་སྐབས་11པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གནང་བའི་སྐབས། སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་ངོ་སྤྲོད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་བཞིན་མིང་དོན་མཚུངས་པའི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ཚད་ལྡན་ཞིག་བསྒྱུར་ཐབས་སུ་རིན་པོ་ཆེ་མཆོག་གིས་ལམ་སྟོན་གནང་བའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་རེད། ད་གྲོས་ཚོགས་ནང་གྲོས་ཆོད་གྲོས་འཆར་བཏང་སྟངས། གྲོས་ཚོགས་ནང་ལ་ཨ་ནི་སྐར་རྟགས་ཅན་གྱི་དྲི་བ་བཏང་སྟངས། སྐར་རྟགས་མེད་པའི་དྲི་བ་བཏང་སྟངས། འོ་ད་དེས་མཚོན་པའི་ད་གང་ལྟར་ད་ལྟ་ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁྱབ་རྒྱ་བྱས་བྱས་སྤྱི་འཐུས་ལྷན་ཚོགས་ཚོགས་ཟེར་བྱས་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཅིག་སྒྲིག་གཞིའི་ཐོག་ནས་ཕེབས་ཡ་ཡོད་པ་དེ་གའི་ཚང་མ་ལོ་སྐབས་11སྐབས་ལ་ཡ་རིན་པོ་ཆེ་གིས་ཨ་ནི་ལམ་སྟོན་འོག་ནས་འོ་དེ་གའི་དེ་ཅིག་ཨ་ནི་རྦད་དེ་འགྲོ་སྟངས་འགྲོ་ལུགས་དེ་གའི་ཧྲག་ཏག་ཏག་ཅིག་བཟོས་གནང་། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་རིན་པོ་ཆེ་མཆོག་གིས་བཀའ་བློན་གྱི་ཐུགས་འགན་བཞེས་གནང་བའི་སྐབས། ཕྱག་ལས་གང་གནང་བ་རྣམས་ཕྱི་གསལ་ནང་གསལ་དང་བཀའ་ཤག་མཉམ་འདུས་ཀྱི་འགན་ཁུར་ལྡན་པའི་ཐོག་ནས་ཕྱག་ལས་གནང་ཡོད་པ་སོགས་ཀྱི་སྐོར་ངོ་སྤྲོད་གནང་བྱུང་། དེ་དུས་རིན་པོ་ཆེ་གིས་ག་རེ་གནང་ཡོད་ཟེར་ན། མ་འོངས་པ་ན་ཡ་བཀའ་ཤག་གི་ལས་དོན་བྱེད་ཕྱོགས་དང་བཀའ་ཤག་ནང་ཚོགས་འདུ་ཚོགས་དུས་ག་འདྲ་ཞིག་ཚོགས་ཡོད་མེད། དེ་ནང་ལ་ཡ་ཅིག་གནས་སྟངས་གནས་ཚུལ་ག་རེ་བྱུང་ཡོད་མེད་དེ་གས་དེ་ཉམས་ཞིབ་བྱེད་མཁན་ཅིག་ཡིན་ན་དང་། ཨ་ནི་ཡང་ཅིག་ལྟ་འདོད་ཡོད་མཁན་ཅིག་ཡིན་ན་ལྟ་ཡ་ཡོད་པ་ཅིག་ད་ཁོ་ཅིག་གང་ལྟར་ཕྱི་གསལ་ནང་གསལ་ཡོང་ཡ་དོན་དག་ལ་ཡ་བཀའ་ཤག་ནམ་ཚོགས་པ་ཡིན་ནའི་ཡིག་ཐོག་ལ་ཡ་ཟིན་བྲིས་བཀོད་ཡ། དེ་བཞིན་ཡང་རིན་པོ་ཆེ་མཆོག་དང་ལྷན་རྒྱས་སུ་སྤྱི་འཐུས་གནང་མྱོང་བ་དང་། རིན་པོ་ཆེ་མཆོག་གིས་བཀའ་བློན་ཁྲི་པའི་ཐུགས་འགན་བཞེས་གནང་བའི་སྐབས། ཆོས་སྡེ་བཀའ་བློན་གྱི་ཐུགས་འགན་བཞེས་མྱོང་བ་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་ཀྱིས་གསུང་ཡས་ལ། རིན་པོ་ཆེ་མཆོག་རབ་ཏུ་བྱུང་བ་བཞིན་དུ་དམ་ཆོས་འདུལ་བ་དང་མཐུན་པའི་ཀུན་སྤྱོད་དང་ཕྱག་ལས་གནང་བཞིན་པ་གསུངས་གནང་གི་འདུག། བྱེད་དུས་རིན་པོ་ཆེ་གི་གནང་སྟངས་འདི་ཞེ་དྲག་གི་བབ་བརླིང་བརྟན་སྲུང་བྱེད་ཡ་དང་། ཕྱག་ལས་གནང་བའི་སྐབས་སུ་ཡང་དེ་ནི་དྲང་པོ་དང་བདེན་པ་འཚེ་བ་མེད་པ། མང་གཙོ་ཡང་དག་པའི་ལམ་གསུམ་གྱི་ཐོག་ནས་གནང་ཡ་དང་། ཨ་ནི་ཐག་གཅོད་ཅིག་གནང་དགོས་ཀྱི་ཡོད་ན་ཡང་། ཁྲིམས་དང་སྒྲིག་འཛུགས་གཞི་བཟུང་བྱས་ནས་དེ་ནས་ཐག་གཅོད་གནང་ཡ་མ་གཏོགས་ཅིག་གི་ཨ་ནི་ཅིག་གི་གཡས་ལ་དགའ་དང་གཡོན་ལ་ཅིག་གི་མི་དགའ་ཟེར་ཡ་དེ་འདྲའི་གི་རིན་པོ་ཆེ་གནང་ཡ་བཟོ་འདྲ་བ་ཅིག་གི་ཁྱོན་ནས་གནང་གི་མ་རེད། གཞན་ཡང་རིན་པོ་ཆེ་མཆོག་གིས་ཆོས་དང་ཆབ་སྲིད་དཔལ་འབྱོར་དང་ལོ་རྒྱུས་སོགས་ཤེས་ཡོན་འདྲ་མིན་ཐོག་མཁྱེན་པ་རྒྱས་པོ་ཡོད་པའི་བསྔགས་བརྗོད་གནང་གི་འདུག། བོད་པའི་རྒྱལ་རབས་ལོ་རྒྱུས་དེ་ཚོ་གྲས་མཁྱེན་རྒྱ་ཡངས་པོ། ཨ་ནི་གང་ཟག་རིན་པོ་ཆེ་དཔེ་རབ་ཏུ་བྱུང་བ་གྲྭ་པ་ཅིག་གི་བཟོ་ལྟ་ཡོད་དེ་ཡོད་ན་ཡང་། རྒྱལ་སྤྱི་གི་ཁྲིམས་དང་སྒྲིག་གཞི། ད་ག་ནང་བཞིན་རྒྱ་གར་གྱི་ཁྲིམས་དང་སྒྲིག་གཞི། ཐ་ན་ལས་བྱེད་ཅིག་སྤོ་བཤུད་བྱེད་དུས་དེའི་སྐབས་སུ་རྒྱ་གར་གྱི་དེ་ནས་ཁྲིམས་དང་སྒྲིག་གཞི་དེ་ཚོ་ཨ་ནི་རྒྱ་གར་གྱི་དཔོན་པོ་སུ་དང་སུའི་བརྒྱུད་ནས་བྱས་ནས་ཨ་ནི་འགྱུར་བ་བཏང་ཡིན་མིན་ཚུན་ཆོད་རིན་པོ་ཆེ་ཧ་ཅང་གི་དེ་འདྲའི་གི་ཐོག་ལ་དཔེ་མཁྱེན་རྒྱ་ཡངས་པོ་དང་ཐུགས་ལ་དཔེ་ཞེ་དྲག་གི་རྒྱས་མི་འགྲོ་བ་མངའ་བསྡད་མཁན། དེ་འདྲ་ཅིག་ང་ཚོ་དུས་རྒྱུན་དུ་མཇལ་གྱི་ཡོད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་ནི་ཕྱི་ལོ་1939ལོར་བོད་ཁམས་འཇོལ་ཁུལ་དུ་སྐུ་འཁྲུངས་ཤིང་། དགུང་ལོ་5ལ་ཕེབས་པའི་སྐབས་ཟམ་གདོང་སྐུ་ཕྲེང་བཞི་པའི་ཡང་སྲིད་དུ་ངོས་འཛིན་ཁྲི་འདོན་ཞུས་པ་དང་། དགུང་ལོ་12ལ་ཕེབས་པའི་སྐབས་གདན་ས་ཆེན་མོ་འབྲས་སྤུངས་སུ་ཆོས་ཞུགས་གནང་སྟེ། གཞུང་ཆེན་ཁག་ལ་སློབ་གཉེར་གནང་འགོ་ཚུགས་ཤིང་། རྒྱ་གར་ནང་བཙན་བྱོལ་དུ་ཕེབས་པའི་རྗེས་སུའང་མདོ་སྔགས་ཀྱི་གཞུང་ལུགས་ཁག་ལ་གསན་བསམ་མཐར་ཕྱིན་པ་མཛད་པ་དང་། ཕྱི་ལོ་1961ནས་63ལོའི་བར་སིམ་ལ་བོད་པའི་སློབ་གྲྭའི་ཆོས་དགེ་དང་སློབ་སྤྱིའི་ལས་ཚབ་གནང་བ་དང་། ཕྱི་ལོ་1964ལོར་རྡོར་གླིང་གཏན་སློབ་ཀྱི་ཆོས་དགེ་དང་། ཕྱི་ལོ་1965ནས་70བར་དར་ལུང་གཏན་སློབ་ཀྱི་སློབ་སྤྱིའི་ལས་ཁུར་ཞུས་པ་དང་། ཕྱི་ལོ་1971ནས་2000ལོའི་བར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་དང་ངེས་སྟོན་པ་བཅས་ཀྱི་ཐུགས་འགན་ལོ་29འི་རིང་བཞེས་གནང་བ་དང་། ཕྱི་ལོ་1990ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མ་འོངས་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་དང་། ཕྱི་ལོ་1991ནས་2001ལོའི་བར་སྐབས་11པ་དང་12པའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་མཛད་འགན་ལོ་10འི་རིང་བཞེས་གནང་བ་དང་ཕྱོགས་མཚུངས། ཕྱི་ལོ་2001་ནས་2011་ལོའི་བར་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པའི་མཛད་འགན་སྐབས་གཉིས་བཞེས་གནང་ཡོད་ཅིང་། དེ་རྗེས་ད་བར་རིན་པོ་ཆེ་མཆོག་གི་སྐུ་སྒེར་ཡིག་ཚང་གི་ནང་ཕྱག་ལས་གནང་བཞིན་པ་བཅས། མདོ་དོན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནི་ཆོས་དང་རིག་གཞུང་ལ་མཁྱེན་པ་རྒྱས་ཤིང་དམངས་གཙོའི་རིང་ལུགས་ཀྱི་ལྟ་གྲུབ་དང་། ཁྲིམས་བཟོའི་ལས་དོན་དང་གཞུང་སྲིད་འཛིན་སྐྱོང་གི་ལས་དོན་བཅས་ལ་མཁྱེན་རླབས་རྨད་དུ་བྱུང་བ་ཞིག་ཡིན་པ་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་ཝཱ་ར་ཎ་སི་དང་སྦེལ་ཀུ་པེ། དེ་བཞིན་རྡ་རམ་ས་ལ་དང་རྟ་དབང་བཅས་ས་གནས་ཁག་མི་ཉུང་བ་ཞིག་གི་ནང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་རྣམ་པ་འདྲ་མིན་སྒོ་ནས་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཤྲི་ལང་ཀའི་ནང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཚོར་རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་ཐབས་བྱེད་བཞིན་ཡོད་པ་ཤྲི་ལང་ཀའི་བོད་ཀྱི་ནང་ཆོས་མཐུན་ཚོགས་ཀྱི་ཚོགས་གཙོས་འགྲེལ་བརྗོད་གནང་འདུག་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་11་པ་གི་ཚེས་པ་9་ཉིན་རྒྱལ་སྤྱིའི་ནང་བསྟན་མཐུན་ཚོགས་ཀྱི་དྲུང་ཆེ་དྷརྨ་པི་ཡ་མཆོག་དང་། ཤྲི་ལང་ཀ་བོད་ཀྱི་ནང་ཆོས་མཐུན་ཚོགས་ཀྱི་ཚོགས་གཙོ་དཱ་མིན་དཱ་པོ་ར་གི་རྣམ་གཉིས་ལ་གོང་ས་མཆོག་གིས་མཇལ་ཁ་བཀའ་སློབ་སྩལ་ཡོད་ཅིང་། ཤྲི་ལང་ཀ་བོད་ཀྱི་ནང་ཆོས་མཐུན་ཚོགས་ཀྱི་ཚོགས་གཙོ་དཱ་མིན་དཱ་པོ་ར་གི་ལགས་ནས། སིང་ག་ལ་རྒྱལ་ཁབ་ཀྱི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དེ་འགོ་འཛུགས་མ་བྱས་པ་གི་གོང་། བོད་དོན་དང་གོང་ས་མཆོག་གི་སྐོར་གསར་ལམ་དུ་གཏན་ནས་འདོན་སྤེལ་གནང་གི་མེད་པར་བརྟེན། མང་ཚོགས་ཀྱིས་ཤེས་རྟོགས་ཧ་ཅང་ཉུང་ཉུང་ཡིན་པ་མ་ཟད། ང་ཚོས་ཆོས་ཚོགས་བཙུགས་ཏེ་སིང་ག་ལ་དང་བོད་པའི་ནང་པ་གི་བར་གོ་རྟོགས་སྤེལ་རེས་འགོ་འཛུགས་སྐབས། རྒྱ་ནག་གཞུང་ཚབ་ཀྱིས་སིང་ག་ལ་གཞུང་ལ་གནོན་ཤུགས་སྤྲད་དེ་དཀའ་ངལ་མང་པོ་འཕྲད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། We had challenges from the Chinese embassy in Colombo. ང་ཚོ་ལ་དཀའ་ངལ་མང་པོ་འཕྲད་པ་ནི་ལས་རིམ་འདྲ་མིན་བསྐྱངས་སྐབས་སུ། ས་གནས་ཀྱི་དགེ་འདུན་པ་དང་སློབ་གྲྭ་མང་ཚོགས་ཀྱི་ཐོག་ནས་དཀའ་རྙོག་བཟོ་མཁན་གཅིག་ཀྱང་མེད་ན་ཡང་། རྒྱལ་ས་ཁོ་ལོམ་བོ་ནང་གི་རྒྱ་ནག་གཞུང་ཚབ་ཁང་གིས་ཉེས་དོན་ཞིབ་དཔྱོད་ཁང་ལ་རྙོག་དྲ་བཤད་པར་བརྟེན། ཞིབ་དཔྱོད་ཁང་གི་མི་སྣ་ང་ཚོའི་རྗེས་སུ་བཏང་སྟེ། ང་ཚོར་ལས་རིམ་ཅི་ཡོད་ཀྱི་ཐོག་ཁོང་ཚོ་ཡོང་ནས་ཞིབ་འཇུག་གནང་བ་བརྒྱུད། མཐར་ཁོང་ཚོས་ཀྱང་ང་ཚོའི་ལས་དོན་ཡག་པོ་ཟིག་གནང་གི་འདུག་པར་ངོས་འཛིན་ཐོབ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཁོ་རང་ལ་ད་ལན་གོང་ས་མཆོག་གིས་མཇལ་ཁ་གནང་བ་དང་ཆབས་ཅིག་ཏུ། སཾ་སྐྲྀ་ཏ་དང་པཱ་ལིའི་ཆོས་བརྒྱུད་ཀྱི་བར་གོ་རྟོགས་སྤེལ་རེས་དང་དགེ་སློང་མ་གི་སྡོམ་རྒྱུན་སླར་གསོ་ལ་འབད་བརྩོན་ཡོང་ཐབས་ཀྱི་ལམ་སྟོན་སྩལ་བ་འགྲེལ་བརྗོད་གནང་གི་འདུག། The revival of Bhikshuni order. So how we can help? ཁོང་གིས་གོང་ས་མཆོག་གིས་ཆོས་བརྒྱུད་སྤྱི་དང་ཁྱད་པར་སཾ་སྐྲྀ་ཏ་དང་པཱ་ལིའི་ཆོས་བརྒྱུད་ཀྱི་བར་གོ་རྟོགས་སྤེལ་རེས་དགོས་པ་དང་། ལྷག་པར་དུ་དགེ་སློང་མ་གི་སྡོམ་རྒྱུན་བསྐྱར་གསོ་ཡོང་བར་ཐབས་ཤེས་གང་དྲག་གནང་དགོས་པ་གི་གསལ་འདོན་གནང་གི་འདུག་པ་མ་ཟད། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དྲུང་ཆེ་དང་ངེད་གཉིས་ཀར། འབྱུང་འགྱུར་ལས་རིམ་སྣ་ཚོགས་ཀྱི་ལམ་ནས་ནང་ཆོས་ངོ་སྤྲོད་གནང་དགོས་པ་སོགས་གསུང་གི་འདུག་པས། ང་ཚོ་ཧ་ཅང་སེམས་ཤུགས་འཕེལ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ཁར། ད་ཆ་དང་ཐོག་དང་མི་འདྲ་བར་སིང་ག་ལ་གི་ནང་དུ། ང་ཚོའི་སྤྱི་ཚོགས་དྲ་ལམ་དང་དུས་དེབ་ཀྱི་ཐོག་ནས་བོད་ཀྱི་ནང་ཆོས་ངོ་སྤྲོད་དང་། གོང་ས་མཆོག་གི་ལམ་སྟོན་གསལ་སྟོན་སོགས་བྱས་ཡོད་པས། སིང་ག་ལ་རྒྱལ་ཁབ་ཀྱི་ནང་ཆོས་སློབ་དེབ་ཀྱི་ནང་གོང་ས་མཆོག་གི་བཀའ་སློབ་འཁོད་ཐུབ་ཡོད་པ་འགྲེལ་བརྗོད་གནང་གི་འདུག། They have one module for His Holiness Dalai Lama's teachings. ང་ཚོའི་གསར་ལམ་ཁག་སིང་ག་ལ་རྒྱལ་ཁབ་ཀྱི་ནང་ཁྱབ་སྤེལ་བྱུང་བ་གི་ཉེར་ལེན་གྱིས། ད་ལམ་སིང་ག་ལའི་དགེ་སློང་ཚོས་བོད་ཀྱི་ནང་ཆོས་དང་གོང་ས་མཆོག་གི་བཀའ་སློབ་ཀྱི་རིན་ཐང་རྟོགས་ཏེ། རྒྱལ་ཡོངས་ནང་པའི་སློབ་དེབ་ཀྱི་ནང་གོང་ས་མཆོག་གི་བཀའ་སློབ་འཁོད་ཐུབ་ཡོད་པ་མ་ཟད། རྒྱལ་ཡོངས་སློབ་དེབ་ཀྱི་ནང་དུའང་གོང་ས་མཆོག་གི་བཀའ་སློབ་འཁོད་ཐུབ་ངེས་ལ་བརྟེན། ང་ཚོས་འདས་པའི་ལོ་7་གི་རིང་གྲུབ་འབྲས་གང་འཚམ་ཐོན་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། སིང་ག་ལ་རྒྱལ་ཁབ་ཀྱི་ནང་བོད་ཀྱི་ནང་ཆོས་མཐུན་ཚོགས་དེ་ནི་སྤྱི་ལོ་2015་གི་ལོ་ནས་འགོ་བཙུགས་ཏེ། བོད་ཀྱི་ནང་ཆོས་དང་འབྲེལ་བ་གི་གོ་རྟོགས་ཤུགས་ཆེ་སྤེལ་ཐབས་གནང་ཡོད་པ་མ་ཟད། བོད་བརྒྱུད་ནང་པའི་ཆོས་བརྒྱུད་རིས་མེད་ཀྱི་བླ་སྤྲུལ་དགེ་བཤེས་དང་དགེ་འདུན་པ་དཀྱུས་མ་སོགས། སིང་ག་ལ་རྒྱལ་ཁབ་ཏུ་གནས་སྐོར་དང་ལས་རིམ་འདྲ་མིན་གྱི་ཐོག་མཉམ་ཞུགས་བཅས་སུ་ཕེབས་པར། སྣེ་ལེན་རོགས་རམ་དང་མཐོང་མཆན་རག་པ་གི་རོགས་སྐྱོར་སོགས་དུས་ནས་དུས་སུ་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་དེ་བཞིན་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་བརྙན་འཕྲིན་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་། གླུ་པ་གུ་རུ་ཚེ་བརྟན་ལགས་དང་ཟླ་འོད་ཟེར་ལགས་གཉིས་ཀྱིས་བླངས་པའི་གླུ་གཞས་སྨོན་ལམ་ཞེས་པ་འདི་རྒྱང་སྲིང་ཞུ་གི་ཡིན། གཟའ་མཇུག་སྤྲོ་པོ་གནང་གོ། མ་བྱས་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཆོས་སངས་རྒྱས་བསྟན་པ་དར་ས་རེད། འདི་ཡང་ཡང་དར་གི་སོར་མོ་ལམ་འདེབས་ཡར་མོ་ལམ་འདེབས། འདི་ཡང་ཡང་དར་གི། སྨོན་ལམ་འདེབས་ཡེ། ཞང་ཡང་གི་དགའ་ལ་ཟིག་ལེན། ཆོས་སངས་རྒྱས་བསྟན་པ་འདི་དར་ས་རེད་ཡ་དར་ས་རེད། འདི་ཡང་ཡང་དར་གི་སྨོན་ལམ་འདེབས་ཡེ། འདི་ཡང་ཡང་དར་གི་སྨོན་ལམ་འདེབས་ཡེ། གཡུ་སྔོན་མོ་མེ་འདྲ་ཞིག་འདྲ་བོ། དཔེ་བཞག་ན་འགྲོ་བའི་སྤང་ལྗོངས་རེད། སྦྲ་སྒོ་དར་ལྗང་བུ་བཞུགས་ས་རེད། འདི་ཡང་ཞིག་གི་སུ་སྨོན་ལམ་འདེབས་ཡ་སྨོན་ལམ་འདེབས། འདི་ཡང་ཡང་ཞིག་གི་སྨོན་ལམ་འདེབས། ཞང་ཨ་ཡང་གི་དགའ་ལ་ཟིག་ལེན།